རྐང་པ་ནད་པ་ཡིན་ཏེ་ཡར་ལངས་མ་དགོས་ཤིང་། གུས་ཞབས་མེད་པ་མེད། རྐང་པ་ནད་པ་ཡིན་ཏེ་བསྡད་ནས་བཤད་ཆོག་ཅིག་འདི་བོད་འཇམ་མདོ་སྨད་ས་གནས་རྒྱུན་ལས་ཚོགས་གཙོ་མཆོག་གིས་གཙོས་པའི་ནས་ལས་བྱེད་རྣམ་པ་དང་། འདི་ག་ནང་བཞིན་སྐུ་མགྲོན་རྣམ་པ། ཨ་ནི་འདི་ག་ནང་བཞིན་དེ་རིང་ཆེད་དུ་ཕེབས་པའི་ཨ་ནི་རྣམ་པ་ཚོ་ལྷན་རྒྱས་ལ་ཐོག་དང་པོ་དེ་དེ་རིང་ང་ཚོ་འདིར་འཛོམས་པ་དེ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི། ཨ་ནི་ལོ་སྔོན་མའི་ནང་ནས་ཨ་ནི་ས་གནས་མདོ་སྨད་མི་མང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་མཛད་སྒོ་ཞུ་གི་ཡིན། ང་ལ་འདི་ཡོང་རོགས་བྱེད་གསུངས་ཀྱི་བཀའ་གནང་བ་རེད། ད་དངོས་གནས་ཐག་རིང་པོ་བྱས་ནས་རྣམ་པ་ཚོ་གིས་འདུག་སེ་ན་ཐུགས་རེ་མཁྱེན་པ་ཡིན་ཏེ། ཨ་ནི་ཡོང་ཡག་གི་གཏན་འཁེལ་འདྲ་བོ་ཅིག་ཞུས་ཡིན། གཏན་འཁེལ་ཞུས་རྗེས་འདུག་བྱེད་སྐབས་ལ་ཨ་ནི་ང་གློ་བུར་དུ་ན་ཞིང་། ཨ་ནི་བཅར་ཡག་གི་དུས་ཚོད་འདྲ་བོ་དེ་མ་ཁོམ་པ་ཆགས་སོང་། གང་ཡིན་ཟེར་ན་ཁོ་སྨན་ཁང་གི་དུས་ཚོད་ཅིག་སྤྲད་ཀྱི་འདུག་དུས་ཚོད་འདི་ནང་ལ་གནམ་གྲུ་ནང་འཕུར་ཆོག་གི་མ་རེད་ཟེར། འོ་དེ་བྱས་ཏེ་ད་བཅར་མ་ཐུབ་པ་ཆགས་ནས་འོ་འདུག་སེ་བྱས་སོང་། དེ་རེད། དེ་ཡིན་ན་ཡང་ད་ལོ་ཡང་རྣམ་པ་ཚོ་ཡང་ཡང་བསྐྱར་དེ་ཅིག་ཡོང་ན་གསུངས་ཀྱི་བཀའ་གནང་ཤག་དེ་ཡིན་དུས་ངོ་མ་རྟོགས་པ་བྱས་ན་ཨ་ནི་ད་ལོ་འདི་བསྐྱར་བ་བྱས་ན་དེ་ཡིན། ཨ་ནི་ང་འདི་ཡོང་ན་དམིགས་བསལ་གྱི་རྣམ་པ་ཚོ་ལ་ཐུགས་ཕན་གསོ་བ་ཅིག་གི་ང་སྐད་ཆ་བཤད་ཡ་ཅིག་དང་གཞན་དག་ག་གེ་ཡོད་མ་རེད། མ་རེད། དེ་ཡིན་ན་ཡང་ད་ང་ཚོ་ཅིག་གཅིག་གིས་གཅིག་ལ་གཅིག་སེམས་གཅིག་གིས་ཤེས་པ་ཅིག་གི་ཐོག་ནས་ཨ་ནི་གཅིག་གིས་གཅིག་ལ་བརྩེ་དུང་བྱེད་པ་ཡིན་ཏེ། བརྩེ་དུང་འདིའི་ཐོག་ནས་ཨ་ནི་ཚིག་ཁ་ཤས་རེ་བཤད་ན་ཕན་ཐོགས་ཡོང་གི་རེད་བསམ་ནས་ཨ་ནི་འདི་བསྐྱར་ཡིན། ཨ་ནི་ང་རང་འདྲ་ཅིག་ཡིན་ན་ཡང་ད་ལྟ་ཁོང་བསྟོད་པ་ཞེ་དྲག་གནང་སོང་། བསྟོད་པ་གནང་ནང་བཞིན་ད་ངའི་འདོད་དོན་འགྲུབ་ཤག་ད་ག་གེ་ཡོད་མ་རེད། དེ་ཡིན་ན་ཡང་མདོ་སྨད་པ་སྤྱི་བའི་མི་གཅིག་ཡིན་བསམ་པ་ཅིག་དང་བོད་སྤྱི་བའི་མི་གཅིག་ཡིན་བསམ་པ་ཅིག་གིས་མི་ཚེ་གང་ནང་ལ་ལས་ཀ་བྱེད་སྟངས་དེ་འདྲ་ཞིག་ཐོག་ནས་ལས་ཀ་བྱེད་བྱེད་བསྡད་པ་ཡིན། དེ་བསྡད་པ་དེ་ལ་རྣམ་པ་ཚོ་རིན་ཐང་ཆེན་པོ་ཚོར་གནང་བ་དེ་ལ་ངའི་ངོས་ནས་ཡིན་ན་བཀའ་དྲིན་བསམ་ཤེས་ཞུ་གི་ཡོད། ང་རང་གི་མདོ་སྨད་སྤྱི་བའི་མདོ་སྨད་འདྲ་ཆ་བཞག་ན་མདོ་སྨད་སྤྱི་བ་དེ་དངོས་གནས་སྤྱི་བའི་མི་གཅིག་རང་བྱས་ན། ནང་ལ་སྐད་ཆ་བཤད་ཡིན་ན་རེད། ཕྱི་ལོགས་སྐད་ཆ་བཤད་ཡིན་ན་རེད། མདོ་སྨད་སྤྱི་བ་རང་གི་མི་གཅིག་ཡིན་བསམ་པའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་ལ། སྐད་ཆ་བཤད་པ་ནང་བཞིན་གྱི་མདོ་སྨད་མི་མང་གིས་ང་ལ་གཟིགས་ཕྱོགས་དེ་དངོས་གནས་ཀྱི་མདོ་སྨད་སྤྱི་བའི་མི་གཅིག་རེད་ཤག་ཐུགས་དགོངས་པ་ཅིག་བྱུང་བ་དེ་དངོས་གནས་ཞེ་དྲག་གི་དགའ་བོ་བྱུང་། ཐུགས་རྗེ་ཆེ། དེ་ག་ནང་བཞིན་གྱི་བོད་གཞུང་གི་ཐོག་ལ་ཡིན་ན་ཡང་བོད་མི་གཅིག་བོད་གཞུང་གཅིག་ཞབས་ཕྱི་ཞུ་མཁན་ཅིག་ཡིན་བསམ་པ་ཅིག་གི་ཐོག་ནས་ཨ་ནི་ངས་འདི་ཅིག་སྐད་ཆ་བཤད་དེ་གི་དེ་གང་ཐུབ་ཐུབ་ཀྱི་ཅིག་བཤད་ག་དང་ལས་ཀ་བྱེད་ཀྱི་ཡོད་རེད། ཨ་ནི་གཙོ་བོ་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ག་རེ་བཀའ་གནང་ན་ད་ངས་དེའི་ཐོག་ལ་ཅིག་གང་ཐུབ་ཐུབ་ཀྱི་བྱེད་ཀ་བྱེད་ཀྱི་ཡོད། སྔོན་མ་ལོ་གཅིག་ཕོ་བྲང་ནང་ལ་བོད་བསྟན་སྲིད་ཀྱི་ཆེད་དུ་ཉི་མ་མང་པོ་རིང་ལ་སྒྲུབ་པ་གནང་བ་རེད། སྒྲུབ་པ་གནང་བའི་སྐབས་ལ་ཁྱེད་རང་སྒྲུབ་པ་གཅིག་ག་ཤོག་གསུངས་པ་རེད། སྒྲུབ་པ་གཅིག་ག་ཤོག་གསུངས་ཏེ་ཡིན་དང་ཡིན་ཟེར་ནས་བཅར་ནས་འདུག་སེ་བྱས་པ་ཡིན། རྗེས་མ་བཀའ་བློན་གྱི་རྐུབ་བཀྱག་སྒང་ལ་ཅིག་སླེབས་པ་རེད། དེ་སླེབས་པའི་སྐབས་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་སྐུ་མདུན་ནས་ཨ་ནི་ཁས་ལེན་དམ་བཅའ་ཞུས་རྗེས། ཨ་ནི་ཅིག་བཀའ་བློན་གྱི་རྐུབ་བཀྱག་ཐོག་བསྡད་བྱས་བོད་སྤྱི་པའི་ལས་དོན་འདྲ་བོ་ཨེ་འགྲུབ་མི་འགྲུབ་གང་ཐུབ་ཐུབ་འདྲ་བོ་ད་ག་བྱས་ཡིན། དེ་ནས་བཟུང་བ་ཅིག་གི་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཁས་ལེན་དམ་བཅའ་ཞུས་ནས་མནའ་བསྐྱལ་བཞག་སྟེ་མི་ཚེ་ཁོ་རང་ནང་ལ་བྱེད་དགོས་ཡ་དེ་རེད་མ་གཏོགས་ཁོ་བཀའ་བློན་གྱི་རྐུབ་བཀྱག་སྒང་བསྡད་ཚེ་རེད་ན་བྱེད་ཡ་ཅིག་དང་བཀའ་བློན་རྐུབ་བཀྱག་ཏུ་བཟོས་སོང་ན་མེད་ཅིག་མ་རེད། དེ་ཡིན་ཏེ། ངའི་མི་ཚེ་ནང་ལ་རྒྱལ་བ་རིན་པོ་ཆེ་སྐུ་མདུན་ནས་ཁས་ལེན་དམ་བཅའ་ཞུས་བཞག་དེ་ག་ནང་བཞིན་གྱི་ཅིག་ཨེ་ཡོང་མི་ཡོང་འདྲ་བོ་ཅིག་དང་གང་ཐུབ་ཐུབ་ཀྱིས་ཨེ་ཕན་ཅི་ཕན་ཅིག་བལྟས་བསྡད་ཡིན། ཨ་ནི་དེ་ག་ནང་བཞིན་ད་སྔོན་མ་འདི་སྦེལ་ཇམ་ལ་ཡང་ང་ཚོ་ཐེངས་གཅིག་ཡོང་བ་རེད། ད་ད་རེས་ཐེངས་གཉིས་པ་རེད། དེ་སྐབས་དེ་ཡིན་ན་ཡང་ད་ཅིག་ཚིག་རེ་རེ་ཅིག་གིས་བོད་སྤྱི་པའི་དོན་དག་དང་། ཨ་ནི་བོད་ནང་གི་རྒྱ་ཆེའི་མི་མང་གི་སེམས་ནང་གི་སྡུག་བསྔལ་སེལ་ཡ་ལ་ཕྲན་བུ་རེ་ཕན་རོགས་བྱས་ན་བསམ་པའི་རེ་བ་དེའི་ཐོག་ནས་ང་འདིར་བཅར་བ་ཡིན། འོ་ད་ད་རེས་ཡིན་ན་ཡང་རྣམ་པ་ཚོ་གཙོ་ཆེ་ཤོས་དེ་རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་གྱི་མཛད་སྒོ་གནང་གི་ཡིན་ཏེ། རྒྱལ་བ་རིན་པོ་ཆེ་ཐུགས་མཉེས་པའི་མཆོད་པ་ཅིག་སྐར་མ་གཅིག་ཡིན་ན་ཅིག་ཡོང་བ་ཡིན་ན། དེ་ལ་ཅིག་རམ་འདེགས་ཅིག་བྱེད་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་དེ་ཅིག་ཡོང་གི་རེད་བསམ་ནས། དེའི་ཆེད་དུ་དེ་རིང་འདིར་བཅར་བ་ཅིག་ཡིན། ཨ་ནི་ད་མདོ་སྨད་འདི་ ས་གནས་འདི་ལ་ད་རྩ་བའི་མདོ་སྨད་པ་ཕལ་ཆེར་700་800་ད་900་ད་ 1000་ཟེར་མ་ཟེར་དེའི་བར་ལ་ཡོད་ས་རེད། དེ་ཡིན་དུས་མདོ་སྨད་པ་ཕལ་ཆེར་ཡོད་ས་གི་མི་འབོར་ཆེ་ཤོས་འདྲ་བོ་ཅིག་ཕལ་ཆེར་ས་གནས་ཆགས་བསྡད་ཡོད་ས་རེད། དེ་ཡིན་དུས་མདོ་སྨད་པ་ད་ལྟ་འདི་ཡོད་པ་དེ་ལ་ཆ་བཞག་ན་ལུང་པ་རེ་རེ་ནས་མི་རེ་རེ་གི་བཟོ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་རེད། དེ་ཡིན་དུས་ལུང་པ་རེ་རེ་གི་མི་རེ་རེ་དེ་ལུང་པ་སོ་སོ་སོ་གི་སྐུ་ཚབ་འདྲ་བོ་ཅིག་ཕ་ཡུལ་གྱི་ལུང་པ་སོ་སོ་སོ་སྐུ་ཚབ་ཀྱི་ངོ་བོ་འདྲ་བོ་མཚོན་ཐུབ་པ་གི་མི་ཞིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདི་ཡོད་མཁན་མི་དེ་ཡོངས་རྫོགས་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱིས་བྱས་པ་ཡིན་ན། བོད་སྤྱི་པའི་ཐོག་ལ་ཕན་གྱི་རེད་ལ། མདོ་སྨད་མི་མང་གི་ཐོག་ལ་ཡིན་ན་ཕན་གྱི་རེད་ལ། བོད་སྤྱི་པའི་བདེ་དོན་སྒྲུབ་པའི་ཐོག་ལ་ཡིན་ན་ཕན་གྱི་རེད། དེ་ཡིན་དུས་རྣམ་པ་ཚོ་ད་ལྟ་བར་དུ་མཉམ་རུབ་གནང་བྱས། ཨ་ནི་ཚོགས་པ་བཙུགས་པ་ཙམ་མ་ཟད་པའི་ད་ལོ་མང་པོའི་རིང་ལ་ཨ་ནི་རྣམ་པ་ཚོ་ལག་བསྟར་གནང་བྱས་ཕྱག་ལས་གནང་བསྡད་པ་དེ་ཞེ་དྲག་གི་ཕུན་སུམ་ཚོགས་པ་བྱུང་ཤག་ད་རེས་ངས་ས་གནས་ཀྱི་སྒྲིག་གཞི་དེ་ད་གིན་ཅུང་ཟད་ངས་བལྟས་པ་ཡིན། ད་དེའི་ནང་ལ་མ་ཚང་བ་ཅིག་དང་དེའི་ནང་ལ་འདི་འགྲིག་མི་འདུག་བསམ་པ་ཅི་ཡང་མི་འདུག་ད་དེའི་ནང་ལ་ཡོད་པ་དེ་ག་དེ་ང་ཚོས་ལག་ལེན་བསྟར་དགོས་ཡ་ལྟེ་བ་དེ། རྒྱལ་བ་རིན་པོ་ཆེའི་དགོངས་གཞི། ཨ་ནི་བོད་རྒྱ་ཆེ་མི་མང་གི་ལམ་ཁ། རྒྱལ་བ་རིན་པོ་ཆེ་བསྟན་བཞག་པའི་ལམ། གཙོ་བོ་དེ་བོད་གཞུང་གི་རྒྱབ་སྐྱོར་གནང་ཡ་དེ་དེའི་ནང་ལ་གསལ་པོ་འཁོད་བསྡད་ཡིན་ཏེ། ད་དངོས་གནས་ཀྱི་མདོ་སྨད་མི་མང་གི་བོད་སྤྱི་པའི་དོན་དག་ལ་དངོས་གནས་ཀྱི་ཁྱེད་རང་ཚོ་འདི་ས་གནས་ཡོད་མི་ཚོས་ཧུར་ཐག་པ་ཐག་གནང་གི་རེད་ལ་གནང་དགོས་ཀྱི་རེད། མདོ་སྨད་པ་འདི་ནས་ག་རེ་ཟེར་དགོས་རེད། སྔས་མ་འདི་ནས་དུ་བ་ཨ་ནི་ཆོལ་ཁ་གསུམ་གྱི་ནང་ཁུལ་ལ་ཕྲན་བུ་ཅིག་མ་མཐུན་པ་གི་གནས་ཚུལ་ཅིག་ལྷག་རེད། དེ་ལྷག་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ང་འདི་དང་མ་འདི་མི་འདུག་སྙམ་པ་བྱུང་བསམ་ནས་སྐུ་མདུན་རང་གིས་བཀའ་གནང་ཡོད་རེད། འདི་དང་མ་འདི་མི་འདུག་བསམ་སོང་ཟེར་བའི་སྐབས་ལ་ད་ང་ཤི་ན་འགྲིག་གི་འདུག་གསུང་བ་དེ་གསུང་གི་ཡོད་རེད། འདི་དང་མ་འདི་ཟེར་ན་དེ་རེད། དེ་འདྲའི་གི་གསུང་སྐད་བྱོན་པ་རེད། དེ་འདྲའི་གི་གསུང་སྐད་བྱོན་ཡོད་རེད། དེ་འདྲའི་གི་ཐུགས་མ་བདེ་བ་དང་ཐུགས་ཕམ་ཆེན་པོ་བྱུང་ཡོད་རེད། འོ་དེ་ཡིན་དུས་དངོས་གནས་ཀྱི་བོད་ཆོལ་ཁ་གསུམ་ནང་ཁུལ་གྱི་མཐུན་ལམ་དེའི་ཐོག་ལ་རྣམ་པ་ཚོ་རྒྱུན་དུ་ཤུགས་སྐྱོན་ན་སྐྱོན་དགོས་དོན་སྐྱོན་དགོས་དགོས་རེད་ལ། ང་ཚོ་མདོ་སྨད་མི་མང་གི་སྐབས་སུ་བབས་པའི་ལས་འགན་ཡང་རེད། དེ་ཙམ་མ་ཟད་པའི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་རྣམ་པ་གཉིས་མདོ་སྨད་ལ་འཁྲུངས་ས་གནང་ནས་ཕེབས་པ་དེ་ལ་ང་ཚོ་མི་གཅིག་གི་ཆ་ནས་བཤད་པ་ཡིན་ན་ཡང་ང་ཚོ་མི་ལ་ང་ཚོའི་བོད་མི་ལ་ང་སོ་སོའི་མི་ལ་སོ་སོ་བདག་པོ་རྒྱབ་ནས་བོད་དུ་སེམས་ཤུགས་སྐྱེད་དགོས་ཀྱི། རྒྱལ་བ་རིན་པོ་ཆེ་རྒྱབ་ཏུ་རྒྱལ་བ་རིན་པོ་ཆེ་ང་ཚོའི་ཕ་ཡུལ་གཅིག་པ་དང་དེའི་ཐོག་ནས་ཡིན་ན་ཡང་ང་ཚོ་བསམ་བློ་བཏང་བྱེད་དགོས་ཀྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་མདོ་སྨད་པ་ཚོ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཞལ་རས་ལ་བལྟ་ནས་ཨ་ནི་གང་ཐུབ་ཐུབ་གནང་གནང་གི་ཡོད་རེད་ལ། ད་ཕྱིན་ཆད་ཡིན་གཅིག་མིན་གཅིག་གང་ཐུབ་ཐུབ་ཀྱིས་ཧུར་ཐག་གནང་དགོས་ཀྱི་རེད་ལ། ཨ་ནི་འདི་ས་གནས་དེ་ལ་ནི་མདོ་སྨད་པ་མང་པོ་ཅིག་ཡོད་དེ་ལྷག་པར་དུ་ཧུར་ཐག་པ་དང་གནང་རོགས་ཟེར་ནས་དེ་ཞུ་འདོད་བྱུང་། ད་ནི་སང་ཉིན་དེ་ཚོགས་འདུའི་སྐབས་ལ་བཤད་ག་ཅིག་ཅིག་ཚིག་ག་ཅིག་ཅིག་སང་ཉིན་ཞུ་ཆོག་པ་ཅིག་རེད་བ། དེ་སང་ཉིན་ཞུ་ཆོག་པ་ཅིག་ཨ་ནི། ད་དེ་རིང་བ་ཅན་ཞུ་ཡ་བ་ཅན་དེ་འདྲའི་གི་བཟོ་འདྲ་ཅིག་ཡིན་ས་རེད། གལ་ཆེ་ཤོས་དེ་ད་རྒྱུན་དུ་ང་ཚོ་མདོ་སྨད་པ་ཚོ་གི་ཤུགས་སྐྱོན་དགོས་རེད། ཨ་ནི་ང་ཚོ་དེ་རིང་མདོ་སྨད་པ་རྐྱང་པ་ཡིན་ཏེ་ངས་དེ་ཞུ་བསྡད་ཀྱི་ཡོད། ང་ཚོ་མདོ་སྨད་པ་ཟེར་དེ་སུ་གང་དང་མི་འདྲ་བ་ཅིག་ཡོད་རེད། བོད་ཀྱི་ནང་ལ་བོད་ཀྱི་རྒྱལ་པོ་བྱེད་མཁན་མདོ་སྨད་ནང་ལ་གསུམ་བྱུང་བ་རེད། ཨ་མདོ། མདོ་སྨད་པ་ཡིན་པ། བོད་ཀྱི་རྒྱལ་པོ་བྱེད་མཁན་གསུམ་བྱུང་ཡོད་རེད། ད་དེ་ནང་བཞིན་གྱི་ད་བོད་ཀྱི་ཆོས་དང་རིག་གཞུང་ཐོག་ལ་གཟེངས་སུ་ཐོན་པའི་ལས་ཀ་བྱེད་མཁན་མདོ་སྨད་ནང་ལ་མང་པོ་བྱུང་བསྡད་རེད། མཁས་པ་མང་པོ་བྱུང་བསྡད་རེད། ཕལ་ཆེར་ཅིག་བོད་ཀྱི་མཁས་པ་ཁ་ཤས་ཀྱི་གསུང་སྲོལ་དེ་འདྲས་བྱུང་བ་རེད། བོད་ཀྱི་མཁས་པ་ཡིན་ན་མདོ་སྨད་པ་ཡིན་ཁྱབ་ཟེར་ནས་དེ་འདྲས་ཟེར་མཁན་བྱུང་བ་རེད་ཟེར་ནས་སྐུ་མདུན་གྱིས་ད་ནི་དེ་སྐབས་གནང་ཟེར་དེ་ལྟར་གང་ཞིག་བསྡད་སོང་བ་རེད། དངོས་ཡོད་གནས་ཚུལ་རེད། མདོ་སྨད་པ་ལ་དངོས་གནས་མཁས་པ་མང་པོ་བྱུང་བ་རེད། བོད་ཀྱི་བསྟན་པ་ཆབ་སྲིད་གནས་ཡས་དེ་ལ་མདོ་སྨད་པ་གིས་ཤུགས་ཐེབས་ཡོད་རེད། མདོ་སྨད་པ་གིས་འགན་འཁྱེར་ཡོད་རེད། བོད་དང་རྒྱ་གཉིས། བོད་དང་རྒྱ་གཉིས་ད་མི་ཐོག་མང་པོ། ལོ་ཕལ་ཆེར་བརྒྱ་ཕྲག་མང་པོའི་རིང་ལ་ས་མཚམས་བྱས་བསྡད་པ་རེད། ས་མཚམས་སྲུང་ནས་ད་ལྟ་ཐུག་གི་བར་དུ་བོད་ཀྱི་ས་མཚམས་དེ་སྲུང་བྱས་བསྡད་པ་རེད། བོད་ཀྱི་བཙན་པོའི་སྐབས་ནས་བཟུང་བ་ཅིག་གི་རྒྱ་བོད་གཉིས་ཀྱི་ས་མཚམས་སྲུང་བའི་དེ་མདོ་སྨད་པ་གིས་བྱས་རེད། འོ་དེ་ཡིན་ཏེ། མདོ་སྨད་པ་གིས་བོད་སྤྱི་བའི་དོན་དག་དང་བོད་ཀྱི་ཆོས་དང་རིག་གཞུང་གི་དོན་དག་ལ་དངོས་གནས་ཀྱི་བྱས་རྗེས་ཆེན་པོ་བཞག་མཁན་གྱི་མི་གཅིག་རེད། ད་ང་ཚོའི་སྐབས་ལ་དངོས་གནས་དེ་སྔོན་མ་གི་རྒན་པ་དེ་ག་དེ་རྗེས་སུ་འབྲངས་ནས་བྱས་རྗེས་འཇོག་པ་དགོས་ཀྱི་རེད་དེ། འཇོག་མཁན་ཡོད་ཡོད་ཀྱི་རེད་ལ། འཇོག་གནང་མཁན་ཡོད་རེད། དེ་ཙམ་མ་ཚད་པའི་ད་ང་ཚོ་པཎ་ཆེན་རིན་པོ་ཆེ། པཎ་ཆེན་རིན་པོ་ཆེ་མདོ་སྨད་འཁྲུངས་པ་རེད། ང་ཡང་པཎ་ཆེན་རིན་པོ་ཆེ་མཇལ་བ་ཡིན། པཎ་ཆེན་རིན་པོ་ཆེ་མཇལ་བའི་སྐབས་ལ་དངོས་གནས་ཅིག་ཧ་ལས་དགོས། བོད་ཀྱི་ཐོག་སེམས་ཤུགས་ཆེན་པོ། ཨ་ནི་ཅིག་ག་རེ་གསུང་དགོས་ཚུལ་ན་ཁ་ཁ་ཐུག་གསུང་ཐུབ་མཁན། ཨ་ནི་ད་བཀའ་དྲིན་ཟེར་དེ་ད་དེང་སང་གཞི་ནས་ཚོར་ཡོང་གི་ཟེར་ན་མ་བྱུང་སྟེ། དངོས་གནས་ཀྱི་བཀའ་དྲིན་ཆེན་པོ་ཡིན་པ། བོད་སྤྱི་བའི་དོན་དག་ལ་དངོས་གནས་སྐུ་དྲིན་ཆེན་པོ་ག་འདྲ་ཡིན་པ་དེ་ད་ཚོར་ཡོང་གི་ཡོད་རེད། ད་དེ་ནང་བཞིན་རྒྱལ་བ་རིན་པོ་ཆེ་གིས་བོད་སྤྱི་བའི་དོན་དག་ལ་ག་ཚད་གནང་ཡོད། ད་དགུང་ལོ་ཆེན་པོ་རེད་ཟེར། དགུང་ལོ་ཆེན་པོ་བོད་དུ་ཡོད་རེད། ཁ་སང་དེ་རིང་ང་ཚོ་རྡ་རམ་ས་ལ་ཚུར་ཡོང་སྐབས་ལ་མོ་དུ་བ་ཆ་བཞག་ན་ཡང་རྒྱལ་བ་རིན་པོ་ཆེ་སྙུང་བྱས། ཧོབ་ཏུ་ག་སྙུང་ནས་ལྡི་ལི་ཕེབས་དགོས་བྱུང་སོང་། དེའི་གཞུག་གུ་དུ་བ་ཅིག་ལ་ཡང་ག་ཚོད་ཡང་བལྟས་ཚེ་ཐུགས་མ་སྐུ་མ་བདེ་བ་བྱས་སོང་། ཨ་ནི་དེའི་གཞུག་གུ་དུ་བ་ཅིག་ལ་ཉི་མ་གཅིག་ལྡི་ལི་ཆིབས་བསྒྱུར་གནང་ཡག་སྦྱོང་བརྡར་བྱས་ཤག་སྦྱོང་བརྡར་བྱས་ནས་མོ་ཊ་དུ་བཏང་ཚེ་ཅིག་ང་ཚོ་བོད་དུ་སེམས་ནང་ལ་ཚ་ཚ་ཚ་བྱེད་དགོས་འདུག་ཨོ་ག་རེ་འདི་བྱས་ཡིན་ན། ཁ་སང་ཁ་ཉིན་སྙུང་སོང་། ག་རེ་བྱས་ཡིན་སོང་། བྱས་ཙང་དེ་འདྲའི་གི་ད་དུས་སྐབས་ཅིག་ཤར་བསྡད་ཡོད་རེད། དུས་སྐབས་དེ་འདྲའི་ཤར་བསྡད་ཡོད་རེད། དེ་སྐབས་དེ་ལ་ད་སྐུ་མདུན་ཐུགས་སྤྲོ་བ་ཅིག་གི་ཉི་མ་གཅིག་བྱུང་ན་རེད། ཆུ་ཚོད་གཅིག་བྱུང་ན་རེད། སྐར་མ་གཅིག་བྱུང་ན་རེད། དེ་ང་ཚོས་རོགས་པ་ག་རེ་བྱེད་ཐུབ་ཀྱི་རེད། དེ་ང་ཚོས་ག་རེ་ནུས་པ་སྤུངས་ཐུབ་ཀྱི་རེད། ད་དེའི་ཐོག་ལ་དངོས་གནས་རྒྱལ་བ་རིན་པོ་ཆེའི་སྐུ་དྲིན་དྲན་ན་ད་དེ་འདྲའི་སྒང་ལ་ང་ཚོ་དཀའ་ལས་རྒྱག་དགོས་རེད། མདོ་སྨད་མི་མང་གིས་ལྷག་པར་དུ་དཀའ་ལས་སྦྱོང་དགོས་རེད། མདོ་སྨད་མི་མང་དངོས་གནས་ང་ཚོ་ཕ་ཡུལ་ལ་ང་ཚོ་ཆུང་ཆུང་སྒང་ལ་སྐད་ཆ་འདི་ལྟར་བཤད་ཡོང་། ཀུ་རེ་དཀར་དཀར་གྱི་བདག་པོ། སྐུ་ཞབས་དམར་དམར་གྱི། སྐུ་ཞབས་དམར་དམར་གྱི་བདག་པོ་ཟེར་ནས་བཤད་པའི་ལུགས་སྲོལ་ཅིག་ཡོད། སྔོན་དེར་མདོ་སྨད་པ་དེ་རྒྱལ་བ་རིན་པོ་ཆེ་ཀུ་རེ་དཀར་དཀར་གྱི་བདག་པོ་དང་སྐུ་ཞབས་དམར་དམར་གྱི་བདག་པོ་རེད་དེ་ཡོད་རེད། བདག་པོ་རྒྱག་དགོས་ཡོད་རེད། དེ་ང་ཚོ་མི་རྒྱག་ན་སུས་རྒྱག་དགོས་རེད། སུས་རྒྱག་གི་རེད། ཇི་ལྟར་དུ་བོད་སྤྱི་པ་རེད་དེ། ཡིན་ན་ཡང་ང་ཚོ་ལ་དཔག་པའི་ང་ཚོ་ལ་འགན་ཅིག་འཁྲི་བསྡད་ཡོད་རེད། འགན་དེ་ད་ང་ཚོས་ཆོག་པ་བྱེད་དགོས་རེད། དེ་ཡིན་དུས་དེའི་ཐོག་ལ་རྣམ་པ་ཚོས་རྒྱུན་དུ་དགོངས་པ་བཞེས་རོགས་བྱེད། ཨ་ནི་མདོ་སྨད་པ་ནང་ཁུལ་འཆམ་པོ་ཡོད་གསུངས་ནས་ད་ལྟ་ཁོང་བཀའ་གནང་གི་འདུག་ནང་ཁུལ་འཆམ་པོ་ནི་ཡང་དེ་གལ་ཆེན་པོ་རེད། ད་ལྟ་སོང་བ་དེ་ང་ཚོ་ལུང་ཚན་ག་ནས་ཡིན་པ་ཕ་ཡུལ་ག་ནས་ཡིན་པ་ཟེར་ན་དེ་མེད། དེ་དངོས་གནས་གལ་ཆེན་པོ་རེད། ང་ཚོ་མདོ་སྨད་པ་ཟེར་མཁན་དེ་སྔོན་མ་ནས་ད་ལྟ་ཐུག་གི་བར་དུ་ནང་ཁུལ་ལ་འཐབ་རྩོད་དེ་ཚོ་ཡོད་རེད། བྱུང་མྱོང་ཚར་རེད། དེ་ང་ཚོ་དེ་གསང་ཡ་ཡོད་མ་རེད། ཞོགས་པ་ཞོགས་པ་བྱས་ནས་དམག་རྒྱག་རེས་བྱས་ཡོད་རེད། ས་ས་ཐོག་ལ་རྩོད་རེས་བྱས་ཡོད་རེད། མི་བསད་རེས་བཏང་ཡོད་རེད། ད་དེ་གས་དེ་59གི་ཚུན་ལ་ཨ་ནི་རིག་གནས་གསར་བརྗེ་བྱས་ནས་གསར་བརྗེའི་སྐབས་ལ་བརྗེད་དགོས་རེད་ཟེར་ནས་ངས་རྒྱུན་དུ་བཤད་ཀྱི་ཡོད། ད་དེ་ང་ཚོ་ད་ལྟ་གི་དུས་ཚོད་འདི་ཐོག་ལ་ཚུར་འཁྱེར་དགོས་ཡ་ཡོད་མ་རེད། འཁྱེར་ཡོང་ངེས་ཡོད་མ་རེད། དེ་ཡིན་དུས་མདོ་སྨད་པ་ཡོངས་རྫོགས་མདོ་སྨད་པ་ཡིན་པ། མི་གཅིག་ཡིན་པ། བོད་པ་ཡིན་པ་དང་མདོ་སྨད་པ་ཡིན་པ་དེ་ག་རང་གི་བསམ་བློ་དེ་བཏང་ནས། ཨ་ནི་མཐུན་ལམ་གྱི་ཐོག་ལ་ད་ཕྱིན་ཆད་གང་གི་ཧུར་ཐག་པ་ཐག་གནང་རོགས་ཞེས་དེ་ཡིན། ཐུགས་རྗེ་ཆེ། ཨ་ནི་གང་གི་ཐུགས་སྤྲོ་བོ་གནང་རོགས།